ད་བླ་འཆི་གཅོད་བྱེད་ཀྱི་མན་ངག་དེ་ཡིན་ན་རྒྱལ་སྲས་ཞི་བ་ལྷ་ནས་ང་བརྒྱུད་པ་རེད། ཞི་བ་ལྷ་ཨ་མ་རྒྱལ་སྲིད་ཅིག་ལ་འཁྲུངས་པ་རེད་དེ། རྒྱལ་སྲིད་སྤངས་བྱས་ནས་རབ་ཏུ་བྱུང་ནས་མཐར་ཨ་ནི་ནཱ་ལེནྡྲ་དགོན་པ་སླེབས། དེ་འདྲ་རེད་བ། ད་ཐུན་མོང་མ་ཡིན་པའི་བླ་མ་དེ་རྗེ་བཙུན་འཇམ་དཔལ་དབྱངས་དུས་དང་རྣམ་པ་ཐམས་ཅད་དུ་ཞལ་གཟིགས་ནས་གདམས་ངག་ཞུས་ཆོག་གོ། ཐུན་མོང་བའི་བླ་མ་དེ་ནཱ་ལེནྡྲ་གི་པཎྜི་ཏ་ལ་སོགས་པ་ཚོས་བསྟེན་བྱས་ནས་ནང་ལོགས་སྒྲུབ་པ་ཉམས་ལེན་ཅག་ཅག་བྱས་ཤིང་། ཤིན་ཏུ་སྤྲོས་མེད་ཀྱི་རྣལ་འབྱོར་ལ་བས་ཉམས་ལེན་བྱས་བྱས་ནས་ས་ཆེན་པོ་ལ་བས་ས་ཆེན་པོ་ལ་བར་དུ་ཡར་ཕེབས་ཚར་བར་དུ་ཆོས་ལུགས་ཀྱི་སྤྱོད་ལམ་དེ་བས་ཞེ་དྲག་སྐྱོ་པོ་ཞེ་པོ་ཅིག་བས་འདུ་ཤེས་གསུམ་པ་བ་ཞིག་དགོས་རེད་པ། ཞེ་དྲག་སྐྱོ་པོ་བྱས། ག་ཡེ་བས་མི་ཤེས་ཁྱི་ཁྱི་གི་རྣམ་པ་བསྟན་བྱས་ནས་འདུག་སེ་བཞུགས་གོ། དེ་འདྲ་བཞུགས་ཀྱི་ཡོད་ས་རྒྱ་གར་པཎྜི་ཏ་རྣམས་ཀྱིས་ཨ་ནི་དེ་དུས་ལ་མཁས་པ་ཁྱོན་ནས་མེད་ཀྱི་མེད་ཁྱོན་ནས་བཞག་ཀྱི་མི་འདུག་ཟེར། ང་ཚོས་ཞབས་འདྲེན་ཞུ་ཡ་འདྲ་ཅིག་འདུག་ང་ཚོ་གྲྭ་པ་དེ་ནང་ལ་བསྟན་པ་བཤིག་མཁན་དེ་འདུག་བ་འདྲ་དེ་འདྲ་ཡོད་པ་ཡིན་ན་ཨ་ནི་གྲྭ་པ་གང་ག་ཞབས་འདྲེན་ཞུ་གི་རེད་ཟེར་ནས་དེ་འདྲ་ཟེར་གོ་རོ། དེ་ནང་བཞིན་རྒྱ་གར་པཎྜི་ཏ་ཚོ་ཡིན་ནི་ཞི་བ་ལྷ་དེ་ཐོག་ཏུ་བཞག་པ་ཡིན་ན་ང་ཚོའི་བས་དགོན་པ་རྩིས་ཤ་འགྲོ་ཡ་འདྲ་ཅིག་འདུག་དེ་བཞག་གི་མི་འདུག་དེ་སྤེལ་ཡ་གི་ཐབས་ཤེས་བྱེད་འོ། སྤེལ་ཡ་གི་ཐབས་ཤེས་བྱེད་པ་ལ་མེད། སངས་རྒྱས་ཀྱི་ཁྲིམས་བྱེད་པ་འདུལ་ཁྲིམས་བྱེད་པ་འདུལ་ཁྲིམས་དང་མ་འགལ་དུ་སྤེལ་ཆོག་གི་མ་རེད་པ། ད་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ང་རང་ཚོ་ཆོས་བཤད་རེས་བྱེད། ཉི་མ་རེ་ལ་པཎྜི་ཏ་རེ་རེ་གིས་ཆོས་བཤད། ཆོས་བཤད་ནས་ཉི་མ་གཅིག་རེ་དེ་ཞི་བ་ལྷ་ཕར་ལ་འཁོར་འོང་དགོས་རེད། འཁོར་འོང་དུས་ཁོ་ཆོས་བཤད་ཡ་མེད་ཟེར་ཙང་རང་ཤུགས་ཀྱིས་ཁོ་རང་འགྲོ་གི་རེད། ཐབས་ཤེས་དེ་བྱས་ན་ཡག་ཤོས་ཅིག་རེད་ཟེར་ནས་དེ་གྲོས་བསྡུར་དེ་ཐོན་པ་བྱེད། ད་ཐོན་པ་བྱས་བྱས་པཎྜི་ཏ་ཚོ་རེ་རེ་ཉི་མ་རེ་ལ་ཆོས་བཤད་ཆོས་བཤད་བྱས་ནས་ཉི་མ་གཅིག་ཞི་བ་ལྷ་ཁོ་རང་སྐོར་ལ་འཁོར། ཞི་བ་ལྷ་འཁོར་འོང་དུས་དེ་ཞི་བ་ལྷ་ཆོས་བཤད་རོགས་བྱེད་ཟེར་དུས་ཁོ་ལ་བོད་ཀྱི་ཕ་ཚོ་བཞག་བྱས་ནས་ཁོ་རང་གི་བོད་གཟི་བརྗིད་དང་ལྡན་པ་ཅིག་ཏུ་ཕེབས། གཟི་བརྗིད་དང་ལྡན་པ་བྱས་ནས་ཕེབས་དུས་ཁོ་ལ་ཁོ་ཚོ་ཡང་ནི་ཁྲི་མཐོ་པོ་ཞེ་པོ་ཅིག་བཞག་དུས་ཁོ་ལ་ཁྲི་དེ་ཡང་རྫུ་འཕྲུལ་བསྟན་བྱས་ནས་ལམ་སང་ཁྲི་སྐོར་ལ་ཡར་ཕེབས་པ་དང་། ཨ་ནི་ཆོས་དེ་སྔར་མ་བཤད་པ་ཅིག་བཤད་དགོས་རེད། ཨ་བཤད་པ་ཅིག་བཤད་དགོས་རེད་ཟེར་ཡ། ཨ་ནི་ཁོ་རང་ཚོ་ལ་བཀའ་འདྲི་གནང་དུས་ཁོ་ལ་སྔར་མ་བཤད་པ་ཅིག་བཤད་རོགས་བྱེད་ཟེར་དེ་འདྲ་བྱས་ཀྱང་། ཨ་ནི་སྤྱོད་འཇུག་ཆེན་པོ་དེ་བློ་ལ་བཅུག་བྱས་ནས་སྔ་མོ་ནས་ད་མཛད་ཚར་ཡོད་རེད་བ། མཛད་ཚར་ནས་བློ་ལ་བཅུག་གིན་བཅུག་གིན་བྱས། དེ་ནས་ཤེས་རབ་ཀྱི་ལེའུ་ཁ་ཐུག་དེ་སླེབས་དུས་ཁོ་ལ། གང་ཚེ་དངོས་དང་དངོས་མེད་བློ་ཡི་མདུན་ན་མི་གནས་པ་ཟེར་གྱི་ཡོད་བ། དེ་ཁ་ཐུག་དེ་སླེབས་དུས་ཁོ་ལ་ནམ་མཁའ་ནས་འཕེན་བྱས་པ་རེད། ནམ་མཁའ་ནས་འཕེན་བྱས་དུས་ཁོ་ལ་པཎྜི་ཏ་ཚོ་ཧ་ལས་ཏེ། སྔར་གོ་མ་མྱོང་བའི་ཚིག་བཟང་པོ་ད་ག་རང་གིས་གོ་དུས་ཁོ་ལ་གང་ག་བས་འགའ་ཞིག་གིས་ཆོས་བརྒྱུད་ཀྱི་ཏིང་ངེ་འཛིན་ཐོབ་ཀྱི་དུས་ཚོད་བློ་ལ་བཟུང་། འགའ་ཞིག་གིས་ཟིན་བྲིས་རྒྱག་བྱེད། རྣ་བའི་མངོན་ཤེས་ཡོད་མཁན་དེ་ཚོ་རྣ་བའི་མངོན་ཤེས་ཀྱིས་ཉན་བྱས་ནས་ག་པར་བར་དུ་ཕེབས་པ་ཡིན་ནའི་དེ་བར་དུ་ཉན་བྱས་ནས་ནི་ཆ་ཚང་གྱིས་ཟིན་བྲིས་རྒྱག་ཐུབ་པ་ད། དེ་རྒྱ་གར་ལྷོ་ཕྱོགས་ནང་ཕེབས་བྱས་ཤིང་། རྒྱ་གར་བྱང་ཕྱོགས་ནཱ་ལེནྡྲ་ལ་བང་བཞུགས་པ་བྱས། ལོ་མང་པོ་རེད་དེ་ཁོ་ལ་སྤྱོད་འཇུག་དེ་ལ། འགའ་ཞིག་གིས་ལེའུ་9་རེད་ཟེར། འགའ་ཞིག་གིས་ལེའུ་10་རེད་ཟེར། ཚིག་མི་མཐུན་པ་ཁ་ཤས་བྱུང་། ཁ་ཤས་བྱུང་། དེ་ཚོའི་བཀའ་འདྲི་ཅིག་ཞུས་ནས་མ་གཏོགས་ཡོང་བ་མི་འདུག་བྱུང་ན་ནི་རང་གི་དགོན་པ་དེ་ལ་སླར་ཡང་ཚུར་ཕེབས་བྱས་ནས་བསྟན་པ་སྤེལ་རོགས་གྱིས། གལ་སྲིད་ཚུར་ཕེབས་ཡ་ཁྱོན་ནས་མེད་པ་ཡིན་ན། ཨ་ནི་སྤྱོད་འཇུག་ཆེན་མོ་དེ་ལེའུ་10་ཡིན་ན་ལེའུ་9་ཡིན་ན། དེའི་ནང་ལོགས་ལ་ཚིག་མི་འདྲ་དེ་ཚོ་ག་རེ་ཡིན་ན་དེ་ཡང་བཀའ་འདྲི་ཞུ་དགོས་འདུག་དེའི་ནང་ནས་ལེའུ་5་པ་ཡི་སྐབས་སུ་ཨ་ནི་མདོ་ཀུན་ལས་བཏུས་པ་དང་བསླབ་པ་ཀུན་ལས་བཏུས་པ་ཟེར་མཁན་དེ། གཉིས་པོའང་འབད་པས་བལྟ་བར་བྱ་ཟེར་བ། གཉིས་པོའང་འབད་པས་བལྟ་བར་བྱ་ཟེར་གསུངས་པ་ཡིན་ཙང་དེ་གཉིས་པོ་དེ་ག་པར་ཡོད་རེད། དེ་གཉིས་པོ་དེ་དཔེ་ཆ་དེ་ཚུར་བསྐུར་རོགས་གྱིས་ཟེར་ནས་ད་གྲྭ་རྒྱུན་གཉིས་བཏང་ཡིན་པ་རེད། ད་གྲྭ་པ་གཉིས། ནཱ་ལེནྡྲའི་དགོན་པ་གྲྭ་པ་གཉིས་བཏང་བྱས་ནས་ད་ཟླ་བ་མང་པོ་འགོར་གྱི་རེད་བ། ཟླ་བ་མང་པོ་ཐོག་སུ་ཕེབས་བྱས་ནས་ཞི་བ་ལྷ་བཞུགས་ས་དེ་བར་དུ་ཕེབས། ཨ་ནི་གསོལ་བ་བཏབ་དུས་ཁོ་ལ་ང་ཕར་ཕེབས་ཀྱི་མེད། ང་གདུལ་བྱ་དེ་ན་ཡོད། དེ་ན་ལ་བསྡད་ཀྱི་ཡིན། ཕར་འགྲོ་གི་མེད། སྤྱོད་འཇུག་དེ་ནི་ཡུལ་དབུས་པ་རྣམས་ཀྱི་ལེའུ་11་པ་དེ་ལེའུ་10་ད་ག་རང་ཡིན། ཨ་ནི་མདོ་ཀུན་ལས་བཏུས་པ་དང་བསླབ་པ་ཀུན་ལས་བཏུས་པ་གཉིས་དེ་ཁོ་རང་གི་བཞུགས་ས་གི་ཁང་པ་དེའི་ནང་ལོགས་ལ་ཐོག་ཁ་དེ་ནང་ལ་ཡང་ལྕང་གི་གསེབ་དེ་ནང་ཕར་བཅུག་བཞག་ཡོད། དེ་ནང་བྲིས་ནས་བཅུག་བཞག་ཡོད། དེ་དུས་ཁོ་ལ་ཤོག་གུ་དེ་ཚོ་ད་ཡོད་ཀྱི་མ་རེད། ཤིང་པགས་པ་དེ་འདྲ་བྲིས་མི་འདྲ་ལོ། དེ་འདྲ་བྲིས་ནས་ཡོད། དེ་ལ་ཚུར་སྟོན་ལྟ་ཞུ་ཟེར་ནས་ཨ་ནི་ཁོ་གཉིས་པོ་དེ་སྟོན་ད་གོ་ངར་འགྲོ་ཡིན། མདོ་ཀུན་ལས་བཏུས་པ་དང་བསླབ་པ་ཀུན་ལས་བཏུས་པ་གཉིས་པོ་དེ་ང་ཚོ་དཔེ་ཆ་བྱུང་དེ་འདྲ་བྱུང་ཡིན་པ། ཡིན་ནའི་ང་ཚོ་བོད་ཀྱི་དཔེ་ཆ་ནང་མདོ་ཀུན་ལས་བཏུས་པ་དེ་བརྒྱུད་ཡོད་པ། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་མདོ་ཀུན་ལས་བཏུས་པ་དེ་བརྒྱུད་མེད་དེ་ཞི་བ་ལྷས་གསུངས་ཚེ་མདོ་ཀུན་བཏུས་དེ་བརྒྱུད་མེད་པ་རེད། བསླབ་པ་ཀུན་ལས་བཏུས་པ་དེ་བསྟན་བཅོས་ནང་ལ་ཡོད་རེད།